ལ་ཕེབས་སོང་། མདོ་ཁམས་ཀ་བ་ཚོ་ལ་ཁྱོད་ཀྱིས་བྱམས་པ་གནང་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། དེ་དེ་རིང་ཀོ་ཊི་ན་ཀོ་ཊི་སྐོར་ལ་ནི་ལས་འགུལ་ཚོགས་དགོས་བསམ་སོང་ར། ད་ཀོ་ཊི་གི་ལས་འགུལ་མ་ཚོགས་སྔོན་ལ་ནི་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། སྐད་ཆ། ད་སྤྱིར་བཏང་ང་ཚོ་བོད་པ་མང་ཅིག་དེ་ཀོ་ཊི་དེ་ཉོ་བསྡད་ཀྱི་རེད། དེ་ཉོ་དུས་ཚང་མ་ནི་དེ་ཉེན་ཁ་ཁ་ཤས་ཡོད་རེད། ཉེན་ཁ། དང་པོ་དེ་རོ། ཀོ་ཊི་དེ་རྫུན་མ་རེད་འདུག་ཨེ། དངོས་གནས་རེད་འདུག་ཨེ། ཨ་ནི་དེ་གསལ་པོ་བྱ་དགོས། དེ་གསལ་པོ་དེ་ཧང་སང་གལ་ཆེན་པོ་རེད་ད། ཅི་ཡིན་བྱེད་རོ། དེ་གཉིས་པ་དེ་དེ་རེད། གལ་སྲིད་ཀོ་ཊི་དེ་རྫུན་མ་ཅིག་ཧ་གོ་བ་ཡིན་ནི། ཧ་གོ་བ་ཡིན་ནི་དེ། ཧ་གོ་བ་ཡིན་ནི་དེ་ཧ་གོ་སྲིད་སྤྱིར་བཏང་དེ་འདྲ་རེད་ད། ཁྱོད་རང་ནམ་རྒྱུན་དུ་ཨ་ནི་ཁྱོད་རང་གི་ང་ཚོ་ཌ་རའི་ཝར་ལའི་སེན་སི་ལབ་དགོས་ར། ད་ག་རེ་མོ་ཊ་བཏང་ཡག་གི་ཡིག་ཆ་དེ་འདུག་ཁྱེར་ཤོག་ཅིག་ཨ་ནི་དེ་ཚོ་ཚང་མ་བཏང་ཡག་གི་ཆུ་ཆུ་ཨ་འདྲ་འདྲ་བོ་ལབ་མཁན་འདུག་ང་ཚོ་ཉེན་རྟོག་པ་བཀག་ཅིག་ཨ་འདྲ་འདྲ་བོ། སྐད་ཆ་དྲི་མཁན་དེ་དཀོན་པོ་རེད། ད་ཧང་སང་དཀོན་པོ་རེད། ང་ཡིན་དེ་མོ་ཊ་བཏང་ཡིན་མང་པོ་འགྲོ་སོང་། དེ་ཡིན་ན་ཡང་བཀག་མཁན་འགྲོ་གང་ཅི་ཡོད་མ་རེད། གང་ཅི་ཡོད་མ་རེད། གང་ཅི་ཡོད་མ་རེད་ལབ་ནས་དེར་ཁྱོད་རེད། ད་གང་ཡིན་ཟེར་ན་ང་བཀག་མྱོང་མེད་རོ། སྐད་ཆ་དྲི་མྱོང་མེད། ཁྱོད་རང་ལ་ཅི་ཡིག་ཆ་ཡོད་མེད་སྐད་ཆ་དྲི་མཁན་ཡོད་མ་རེད། དེ་ཡིན་ན་ཡང་རེད་ད། དེ་ཡིན་ན་ཡང་ག་འདྲ་ཟེར་ལབ་ནས། དེ་ང་ཚོ་དེ་ཡོད་རོ། དེ་གལ་སྲིད་ཁྱོད་རང་མོ་ཊ་འགྲོ་བརྡབ། ཨ་འདྲས་འགྲོ་བྱས་ཡིན་དུས་ཚང་མ་རོ། དེ་ཉེན་རྟོག་པ་གིས་གཏིང་ཟབ་པོ་ཅིག་ཁྱོད་རང་ལ་ནི་ཞིབ་འཇུག་བྱེད་ཀྱི་རེད་ད། གཏིང་ཧང་སང་ཟབ་པོ་ཅིག་ཞིབ་འཇུག་བྱེད་ཀྱི་རེད་ད། ཁྱོད་རང་ལ་ཡིག་ཆ་ཚང་མ་ཁྲ་ཁྲ་ཚང་འདུག་ཡིག་ཆ་དེ་གི་ཡོང་ཁུངས་ག་འདྲས། འབྱུང་ཁུངས་དེ་གི་ཡོང་ཁུངས་དེ་ག་འདྲས་སུ་ཡོང་ཤག་རོ། ལག་པ་ག་འདྲས་སུ་རག་ཤག་ཨ་ནི་ཁྱོད་རང་གི་ཡིག་ཆ་དེ་ཁྱོད་རང་ཡིད་ཆེས་བཏང་ནས་དངོས་གནས་དྲང་གནས་ཀྱི་རག་རྒྱུ་དེ་རེད་འདུག་སྐོར་དེ་ཅིག་དེ་གང་ལྟར་ཚང་མ་ལ་འདྲ་ཞིབ་འཇུག་བྱེད་ཀྱི་རེད་ད། ཁྱོད་རང་གི་ཡིག་ཆ་ཚང་མ་སྟོན་ཡ་ཡོད་དགོས་རེད། ཌ་རའི་ཝར་ལའི་སེན་སི་སྟོན་ཡ་ཡོད་དགོས་རེད། ཨིན་ཤུ་རན་སི་ཡོད་དགོས་རེད་ར། ཨིན་ཤུ་རན་སི་ཡོད་དགོས་རེད། ཀ་དུ་ཁུ་ཡི་ལ་ཅི་ཨ་འདྲས་འདྲ་བོ་ཡོད་རེད། ད་དུང་ཨ་ནི་གཞན་དག་ད་དུང་ཨ་ནི་ཡིག་ཆ་ཁ་ཤས་དེ་ཚོ་དུ་སྟོན་དགོས་མ་རེད། དེ་སྤྱིར་བཏང་གི་ཁྱོད་རང་མོ་ཊ་འདྲ་བོ་བརྡབ་ཨ་འདྲས་འདྲ་བོ་བྱས་ཡ་ཡིན་ན་དེ་ཁྱེར་ཤོག་ཟེར་ཡི་ཉེན་ཁ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་པོ་ལུ་ཤན་ལབ་པ་པོ་ལུ་ཤན་གི་ཨ་ནི་དངུལ་འདྲ་བོ་སྤྲད་ཡ་ཡོད་ཨ་འདྲས་འདྲ་བོ་ཁ་ཤས་ཅིག་ཡོད་རེད། དེ་ཁྱོད་རང་ག་རེ་ཟ། ཁྱོད་རང་གི་མོ་ཊ་གཏོང་ས་གི་མདུན་གྱི་ཤིང་སྒོ་སྒང་ལ་རོ། ཨ་ནི་ཁྱོད་རང་གི་ཨ་འདྲས་འདྲ་བོ་ཡིག་ཆ་འདྲ་བོ་ཁ་ཤས་ཆུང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 ་ཅིག་བླུག་གི་ཡོད། དེ་ཚོ་ཚང་མ་ཏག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 ་བླུག་འདུག་བླུག་མི་འདུག་ཟེར་རོ། ཨ་ནི་ཨ་འདྲས་འདྲ་བོ་ཅིག་མང་མོ་ཅིག་ཁྱོད་རང་ལ་སྐད་ཆ་དྲི་གི་རེད། མང་མོ་ཅིག་ཁྱོད་རང་བརྟག་དཔྱད་བྱེད་ཀྱི་རེད། དེ་གང་ལྟར་ཚང་མ་བརྟག་དཔྱད་བྱེད་ཀྱི་རེད། ཚང་མ་བརྟག་དཔྱད་བྱེད་ཀྱི་རེད་རོ། དུས་སུ་ཡིན་དུས་ཚང་མ་རོ། ཨ་ནི་དཔེ་སོ་སོ་བྱེད་ཀྱི་རེད། དཔེ་སོ་སོ་བྱེད་ཀྱི་རེད། བྱས་ཙང་ཀོ་ཊི་ཉོ་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད། དེ་གཅིག་དེ་རེད། དེ་གཉིས་པ་དེ་དང་གལ་ཆེ་ཤོས་དེ་ག་རེ་ལབ་ན་དེ། ངས་དེ་མང་ཆེ་ལ་ངས་འོང་ཞིག་པ་ནི་མོ་ཊ་གི་ཌ་རའི་ཝར་ལའི་སེན་སི་ཚང་མ་དོ་ཞིག་དེ་དགོས་བསམ་མཁན་གྱི་མི་དེ་ཚོ་ཡོད་རོ། ཚང་མ་གི་སྐད་ཆ་དྲི་དུས་ཚང་མ་དེ་ག་དུས་ན་དེ་ལབ་དགོས་ངས། ཀོ་ཊི་དེ་མི་གཅིག་མིན་ནས་ཡིད་ཆེས་བཏང་ན་ཡག་པོ་འདུག་ལབ་དགོས། དེ་གང་ཡིན་ཟེར་ན་རོ། ཨ་ནི་ཁྱོད་རང་དེ་དུས་ཚོད་ཁྱོད་རང་ཁྱོད་ཀོ་ཊི་གཅིག་མིའི་ལག་པ་ཉོས་ཚར་དུས་ཚང་མ་རོ། དེ་དུས་ཚོད་ཤི་ན་ཨ་ནི་ཁྱོད་རང་ལམ་ཁ་གི་ལམ་ཕྲན་ལ་དེ་ཀོ་ཊི་རོ། ད་ཀོ་ཊི་དེ་སྐྱེལ་ཤེས་དགོས་མ་རེད་ད། དེ་ཁྱོད་རང་མོ་ཊ་ག་ཚོད་བཏང་ཤེས་ཡིན་ལ་རོ། ཨ་ནི་ཁྱོད་རང་མོ་ཊ་བརྡབ་ཡག་གི་ཉེན་ཁ་དཔེ་ཆེན་པོ་རེད། རྒྱུ་མཚན་ག་ཅི་ལབ་ནི། མཚམས་མཚམས་ཨ་འདྲ་ཡོད་རེད་ད། ཁྱོད་རང་ལམ་ཁ་གཅིག་ན་མི་གཞན་པ་གཅིག་ཚུར་ཡོང་དེ་མཐོང་གི་ཡོད་རེད་རོ། ཨ་ནི་ཡིན་ན་ཡང་ཁྱོད་རང་མི་གཞན་པ་ལ་དལ་མོ་བཏང་དགོས་ས་གི་ཨ་འདྲ་འདྲ་ལམ་ཁ་འདྲ་ཡོད་རེད་ད། དུས་སུ་འགྲོ་སླེབས་ཡོང་དུས་ཚང་མ་རོ། ཨ་ནི་མི་གཞན་པ་གིས་ཁྱོད་རང་མཐོང་གི་ཡོད་རེད། ཁྱོད་རང་མི་གཞན་པ་མཐོང་གི་ཡོད་རེད། ཁྱོད་རང་གི་སོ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 ་མོ་ཊ་བཀག་ཐུབ་ཀྱི་ཡོད་དེ་ཚོད་ཡོད་རེད། མོ་ཊ་ཡག་པོ་བཏང་ཤེས་དགོས་ཡོད་རེད། ཡིན་ན་ཡང་མི་གཞན་པ་གིས་བཀག་ཡག་གི་རོ་ཐབས་ཤེས་ཁོ་རང་བྱེད་དགོས་མ་རེད། གང་ཡིན་ཟེར་ན་ཁྱོད་རང་གིས་བཞག་གི་རེད་བསམ་གོ་རོ། དེ་དུས་སུ་ཅིག་བརྡབ་ཡོང་དུས་ཚང་མ་རོ། ཨ་ནི་དེ་འགན་གང་ཟག་རང་འཁྱེར་ཡོད་རེད་ད། རོ། ནོར་འཁྲུལ་ཤོར་མཁན་དེ་གིས་འཁྱེར་དགོས་རེད། དེ་འགན་གང་ཟག་འཁྱེར་དུས་ཚང་མ་རོ། ཨ་ནི་བྱས་ཙང་ཨ་ནི་དཔེ་ཆ་ཟིན་དགོས་རེད། དཔེ་ཆ་ཟིན་དགོས་ཡོད་རེད། ཨ་ནི་དེ་རེད། ཨ་ནི་གཞན་པ་གལ་སྲིད་ཁྱོད་རང་རོ་ཨ་ནི་ཀོ་ཊི་དེ་གྱི་དེ་ཚོ་རྫུན་མ་འགྲོ་རོ། ཅིག་ཨ་འདྲ་འགྲོ་ཧ་གོ་བ་ཡིན་ན་རོ། ད་ཉེན་རྟོག་པ་གིས་ཧ་གོ་བ་ཡིན་ན། ཨ་ནི་ཁྱོད་རང་མི་མི་ཚེ་གཅིག་ནང་ལ་རོ། ཨ་ནི་ཁོ་རང་ཨ་ནི་ཌ་རའི་ཝར་ལའི་སེན་སི་ལེན་ཡ་མེད་རྒྱུ་བཟོ་དགོས་རེད། ཉེན་ཁ་ཡོད་རེད། དེ་མ་ཚད་རོ་ཨ་ནི་ཁྱོད་རང་བཙོན་ཁང་འགྲོ་དགོས་ཉེན་ཁ་ཡོད་རེད། ཁྱོད་རང་གནས་སྟངས་ཆེན་པོ་བྱུང་བ་ཡིན་ན་མི་འགྲོ་ས་ཡི་ཅི་ཨ་འདྲ་འགྲོ་བྱེད་པ་ཡིན་ན་ད། མོ་ཊ་བདག་ཨ་འདྲ་བྱེད་པ་ཡིན་ན་ར། བྱས་ཙང་དཔེ་ཉེན་ཁ་ཚ་བོ་རེད། ཧང་སང་ཉེན་ཁ་ཚ་བོ་རེད། བཙོན་ཁང་འགྲོ་དགོས་ཆགས་ཀྱི་རེད། ཨ་ནི་ཁྱོད་རང་ མི་ནད་པ་ཆགས་པ་ཡིན་ན་ད་དུང་ཁྱོད་རང་མི་ལ་ཅིག་དངུལ་འགྲོ་འཚོལ་དགོས་ཀྱི་གང་བྱུང་མ་བྱུང་དེ་དཔེ་མང་བྱུང་སྲིད་ཀྱི་རེད་བ། བྱས་ཙང་འདུག་སེ་བྱས་ན་ར་ནི་ཀུར་ཏི་དེ་མ་ཉོ་ནི་གང་ཐུབ་བྱེད། མ་ཉོ་གང་ཐུབ་བྱེད་དགོས་རེད། དེ་རྗེས་ལ་དེ་ཨ་ནི་ཌྲའི་ཝར་ལའི་སེན་སི་ར། དེ་ཌྲའི་ཝར་ལའི་སེན་སི་དེ་ཅི་ཨ་ནི་སྤྱིར་བཏང་རེད། ངས་དེ་གང་ཡིན་ཟེར་ན་ཌྲའི་ཝར་ལའི་སེན་སི་དེ་ཡང་ཅིག་ཉོ་ན་གོང་ཆེན་པོ་རེད་དོ། ཡིན་ན་ཡང་རེད་ད། དེ་ཁྱོད་རང་མོ་ཊ་འགྲོ་བཏང་མི་ཁ་ཤས་ཡང་ཨ་འདྲ་ཁ་ངན་དང་མོ་ཊ་དེ་ཡག་པོ་བཏང་མ་ཤེས་ཀྱི་ཨ་ནི་སོ་སོ་དེ་ཚོས་མ་བཏང་ཅིག་ཡང་མིན་ན་ཞེད་དེ་ཡོད་ཨ་འདྲ་འགྲོ་གི་ཡོད་རོ། ཡང་ཁ་ཤས་ཡང་མི་དེ་འཕྲུལ་ཆས་ག་འདྲ་གི་ལག་པ་འཆང་ན་ལ་ཅིག་ཏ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 ག་མ་ཡོང་མཁན་ཅིག་ཨ་འདྲ་འགྲོ་མི་ཁ་ཤས་འདུག་གལ་སྲིད་དུས་སུ་ཡང་ཡིན་ན་ཁྱོད་རང་ཌྲའི་ཝར་ལའི་སེན་སི་དེ་ཉོ་ན་གལ་ཡོད་མ་རེད། དངུལ་གོང་ཆེན་པོ་ཡིན་ན་ར་ད་ཁྱོད་རང་ང་ཚོ་སོ་སོ་དེ་མ་ཡོང་བ་ཡིན་ན་ར་དེ་མ་ཉོ་ན་ཉོ་ཡིན་ན་གལ་ཁྱད་པར་སུ་གལ་འགྲོ་གི་མ་ཡོང་། རྒྱུ་མཚན་ག་ཅིག་ལ་ཁྱོད་རང་མོ་ཊ་མགོ་ཐོག་ཅིག་ཉོ་གི་ཉོ་འགྲིག་གི་རོ། ཌྲའི་ཝར་ལའི་སེན་སི་ཉོ་ཚར་རྗེས་ལ་མོ་ཊ་མགོ་ཐོག་ཅིག་ཉོ། ཁྱོད་ལོ་གཅིག་གཉིས་བཏང་། མོ་ཊ་1000་2000་ཅིག་ཉོ་འགྲིག་གི་རོ། ཨ་ནི་བརྡབ་དགོས་ས་བརྡབ། ཨ་ནི་བཅག་དགོས་ས་ཚང་མ་བཅག་རོ། ཨ་ནི་དེ་རྗེས་ལ་ཨ་ནི་ཁྱོད་རང་ལག་པ་དགོངས་ཞིག་ཆགས་རོ། མོ་ཊ་ཡག་པོ་བཏང་ཤེས་པ་ཡིན་རོ། ཨ་ནི་དེ་དུས་ཁྱོད་རང་ཨ་ནི་དངུལ་ཡག་པོ་ཡོད་པ་ཡིན་ན་དེ་ཁྱོད་རང་མོ་ཊ་ག་འདྲ་ཉོ་ན་འགྲིག་གི་རོ། འོ་དེ་རེད། འོ་དེ་ཟིན་ཡིན་དུས་ཟིན། ཨ་ནི་ཚང་མ་ལ་ར་ནི་དེ་གཙོ་བོ་ག་རེ་ལབ་དགོས་ལབ་ནི་ཀུར་ཏི་མ་ཉོ། ཌྲའི་ཝར་ལའི་སེན་སི་ཉོ་ན་ཁྱད་པར་སུ་གལ་འགྲོ་མ་རེད་ད་དེ་རེད་ར། ཨ་ནི་དེ་དེང་སང་དེ་རེད་འདུག་སྔོན་མ་འགྲོ་ཡིན་ན་ནི་ཀུར་ཏི་དེ་གོང་ཆེན་པོ་རེད་ན་སྒོར་མོ་2000་3000་རེད་འདུག་དེ་དེང་སང་ཡང་ཨ་ནི་སྒོར་མོ་700་800་900་ཨ་འདྲ་རག་གི་ཡོད་ས་རེད། དེ་རག་དུས་ཚང་མ་རོ་ཨ་ནི་དཔེ་གཟི་ཟ་ཅིག་རེད། ཁ་ཤས་ཡང་དངུལ་ཏིས་ལྟ་ར་དངུལ་ཏིས་ལྟ་ར་ཨ་ནི་ཁོ་ཚོ་གི་རྫུན་མ་སྤྲད་ཉེན་ཁ་ཡོད་རེད། ཨ་ནི་སྒོར་མོ་500་600་700་ལབ་ཡོད་ལབ་སྲིད་ཀྱི་རེད། ཨང་དེ་ཚོ་ལབ་དུས་ཚང་མ་རོ་ཨ་ནི་ཁྱོད་རང་དངུལ་ཉུང་ཉུང་ཅིག་སྤྲད་རོ། ཨ་ནི་ཡིན་ན་ཀུར་ཏི་ཡག་པོ་དངུལ་ནས་དེ་རག་ནི་ཁྱད་པར་ཞིག་གི་འགྲོ་གི་མ་རོ། ཡིན་ན་ཡང་དངུལ་ཉུང་ཉུང་ཅིག་ལབ་རོ། ཨ་ནི་ཁྱོད་རང་ལ་ཀུར་ཏི་རྫུན་མ་ཅིག་རག་པ་ཡིན་ན་རོ། ཨ་ནི་དེ་དཔེ་ཉེན་ཁ་ཚ་བོ་རེད། ཁྱོད་རང་དངུལ་སྒོར་མོ་600་700་ཅིག་ཤོར་མ་ཚད་རོ། ཨ་ནི་གཞན་པ་ད་དུང་དེ་རྗེས་ལ་ཨ་ནི་དེ་ཁྱོད་རང་གཞུང་གི་ཡིན་ན་ག་རེ་ཡིན་ན་ཉེས་པ་ཞིག་སྣ་ཚོགས་བཏང་ཡི་ཉེན་ཁ་ཡོད་རོ། འོ་དེ་ཅིག་ན་རོ། ཨ་ནི་གཟི་གཟི་བྱེད། ཨ་ནི་ད་རང་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་འོ་ད་དུང་དེ་ཅིག་ལབ་སོང་ཟེར་རོ། དེ་དྲན་པ་ཅིག་བྱེད་དགོངས་དག་ང་ཚོས་ཀུར་ཏི་རོ། ཀུར་ཏི་དེ་ཨ་ནི་སྤྱིར་བཏང་ཡིག་ཚད་བཏང་དུས་ཚང་མ་དེ་ང་ཚོ་ཅིག་ཁ་ཤས་ཀྱིས་དེ་ཉོ་གི་འདུག་ཨ་ནི། ཡང་མིན་ན་ཨོ་ཊོ་ཨི་ཀུལ་འགྲོ་ཅིག་ནང་ནས་སྒོར་མོ་30་སྤྲད་རོ། ཨ་ནི་ཁོ་ཚོ་གི་སློབ་ཚན་ཚང་མ་ཉོ་རོ། ཉོ་ས་ཅིག་ལ་ཨ་ནི་སྦྱོང་རོ། ཨ་ནི་ཡིག་ཚད་བཏང་ག་འགྲོ་ཡ་ཅིག་ཨ་འདྲ་འགྲོ་འདུག་ཅིག་དེ་རེད། ཨ་ནི་གཞན་པ་གི་ཡང་ཨ་ནི་ལབ་པོ་སི་ཊི་ཅིག་ཨ་ནི་དེ་གང་ལྟར་མ་ལྟར་ཨ་འདྲའི་ཉོ་ས་གི་ཨ་ནི་དེ་ག་རེ་ཟ། དེ་དཔེ་མང་པོ་ཡོད་རེད་ར། འོ་དེ་ཡོད་དུས་ཚང་མ་ར་ཨ་ནི་གང་བྱུང་མང་བྱུང་ཉོ་དགོས་རེད། ཉོ་དུས་ཚང་མ་ར་ཨ་ནི་སྦྱོང་དགོས་རེད། སྦྱོང་དུས་ཚང་མ་ཨ་ནི་སྦྱོང་ཚར་རྗེས་ལ་ཨ་ནི་ཡིག་ཚད་བཏང་ག་འགྲོ་དགོས་རེད། དེ་ཡིན་ན་ཡང་ངའི་བསམ་ཚུལ་ག་རེ་རེད་ལབ་ནི། ཁྱོད་རང་དེ་ག་ས། དེ་ཉོ་དགོས་དེ་རྒྱུ་མཚན་ཞེ་དྲག་མཐོང་གི་མི་འདུག་རོ། མི་གཞན་པ་ཚོ་ར་ནི་ཅིག་ལབ་པོ་སི་ཊི་ཡིན་ན་ག་རེ་ཡིན་ན་རེད། ཨོ་ཊོ་ཨི་ཀུལ་ཡིན་ན་ག་རེ་ཡིན་ན་རེད། ཁོ་ཚོ་ཚ་རེད་རོ། ཨ་ནི་སློབ་ཚན་དེ་ཉོ་དགོས་རྒྱུ་མཚན་ཞེ་དྲག་མཐོང་གི་མི་འདུག་གང་ཡིན་ཟེར་ན་རོ། ཨ་ནི་ང་ཚོ་ཁ་པར་གི་ནང་ལོགས་རོ། ཁྱོད་རང་ཨན་ཌྲོ་ཡིཌ་ཕོན་ཡིན་ན་རེད། ཨེ་པལ་ཡིན་ན་རེད། iOS ཡིན་ན་རེད། ག་རེ་ཡིན་ན་རེད། ཨ་ནི་ཁྱོད་རང་ཁོ་ཚོ་གི་རོ། པི་ལེ་སི་ཊོར་ནང་ཡིན་ན་རེད། ཨེ་པལ་སི་ཊོར་ཡིན་ན་རེད། དེ་ཚང་མ་ནང་ལོགས་ཁྱོད་རང་རེད། རིན་མེད་ཅིག་ཐུག་ན་རོ། ཨ་ནི་ཁྱོད་རང་ཨེ་པི་ལི་ཀེ་ཤན་མང་པོ་ཅིག་ཌའུན་ལོཌ་བྱས་ཡོད་རེད། ཀོ་ཌི་ལ་འུ་ལ་འདུག་དེ་མང་པོ་ཅིག་ཌའུན་ལོཌ་བྱས་ཡོད་རེད། དེ་ཕབ་ལེན་བྱས་ཡོད་རེད། ཕབ་ལེན་བྱས་ཚར་རྗེས་ལ་རོ། ཨ་ནི་ཁོ་ཚོ་དེ་ནང་ལོགས་རོ། ཁ་ཤས་དངུལ་སྤྲད་དགོས་རེད། ཁ་ཤས་དངུལ་སྤྲད་དགོས་མ་རེད། དེ་དངུལ་སྤྲད་དགོས་རྒྱུ་དེ་ཡིན་ཡང་ཡིན་ལ་རོ། ཨ་ནི་ཁྱོད་རང་སློབ་ཚན་ཁ་ཤས་ཅིག་རོ། ཨ་ནི་དེ་རེད། ཁྱོད་རང་རིན་མེད་རེད། དེ་ཁྱོད་རང་རིན་མེད་དེ་ཚང་མ་སྦྱངས་ཚར་བ། ཨ་ནི་རིན་མེད་དེ་ཚང་མ་སྦྱངས། ཁྱོད་རང་ཨེ་པི་ལི་ཀེ་ཤན་གཉིས་གསུམ་ཅིག་ཌའུན་ལོཌ་བྱས་རོ། དེ་ཕབ་ལེན་བྱས་ཚར་རྗེས་ལ་རོ། ཨ་ནི་ཁོ་ཚོ་དེ་ནང་ལོགས་ཀྱི་རོ། ཨ་ནི་རིན་མེད་དེ་ཚང་མ་སྦྱངས་ཚར་རྗེས་ལ་རོ། ཨ་ནི་ཕལ་ཆེར་ཁྱོད་རང་འགྲིག་འགྲོ་གི་རེད། ཕལ་ཆེར་འགྲིག་འགྲོ་གི་རེད་ར། ཨ་ནི་ཡིག་ཚད་བཏང་ཡ། ཁྱོད་རང་ཡག་པོ་ཅིག་སྦྱངས་པ་ཡིན། ཉི་མ་གཅིག་ནང་ཆུ་ཚོད་1་སྦྱངས་པ་ཡིན། ཁྱོད་ཟླ་བ་1་ནང་ནས་ཨ་རང་ཁྱོད་འཕྲོད་འགྲོ་གི་རེད་ར། དེ་དུས་ཡིན་དུས་ཚང་མ་རོ། ཨ་ནི་ངས་བྱས་ཙང་སྒོར་མོ་30་དེ་སྤྲད་དགོས་རྒྱུ་མཚན་ཞེ་དྲག་མཐོང་གི་མི་འདུག་འོ་ཡ་དེ་ཡིན། དེ་སྐད་ཆ་ཅིག་ཡིན། དེ་ད་ལྟ་ངས་རོ། ཨ་ནི་འདི་ཚང་མ་འདི་ད་ལྟ་ངས་ཨེ་པི་ལི་ཀེ་ཤན་ཅིག་དགོས་བཞིན་འདུག་ཨེ་པི་ལི་ཀེ་ཤན་དེ་རེད། དེ་འདྲ་ཅིག་རེད་ཤག་ཀོ་ཌི་ལོ་གུ་ལོ་ཅིག་འདུག་འོ་འདི་རེད་ཤག་སེའུ་དེ་འདུག་དེ་སེའུ་དེ་རེད། ག་འདྲ་སེ་རེད་ལབ་ན། ཁོ་དེ་རེད་ཤག་ཚང་མ་དངུལ་སྤྲད་དགོས་མི་འདུག་རོ། ཚང་མ་དངུལ་སྤྲད་དགོས་རྒྱུ་རེད་མི་འདུག་དེ་འདི་ནང་ཉིད་རྟགས་རྐྱང་རྐྱང་རེད། རྟགས་རྐྱང་རྐྱང་གི་རོ། ཨ་ནི་འགྲེལ་བཤད་ཡོད་ས་རེད། དེ་ད་ལྟ་ང་ཚོ་དང་པོ་འདི་རོ། པ་ནུ། དུ་དང་ཇོ་ལ་གུ་དང་ཇོ་དང་ཇོ་ལ་དེ། ཨ་ནི་གྲུ་གསུམ་དང་གྲུ་གསུམ་གོང་ལ་ཨ་ནི་ང་ཚོ་དམར་པོ་ཡོད་རྒྱུ་གི་རྟགས་དེ་འདྲ་དེ། ཨ་ནི་ཁྱོད་རང་ཉེན་ཁ་ཡོད་རྒྱུ་གི་རྟགས་རེད་ད། དེ་ཉེན་ཁ་ཡོད་རྒྱུ་དེ་རྟགས་རེད། ཉེན་ཁ་ཡོད་རྒྱུ་གི་རྟགས་དེ་མང་པོ་ཡོད་རོ། ད་ང་ཚོ་ཅིག་ཅིག་འགྲོ་ཡ་ད། དེ་འདི་ཉེན་ཁ་ཡོད་རྒྱུ་གི་རྟགས་དེ་ག་འདྲས་སེ་ཡོད་ལབ་ན་རོ། ཨ་ནི་ལམ་ཁ་འཁྲིས་ལ་བཙུགས་བཞག་འདུག་ཁོ་རང་རྒྱུག་པ་འདྲ་བོ་ཅིག་བཙུགས་བཞག་འདུག་བཙུགས་བཞག་དུས་ཚང་མ་དེ་ག་རེ་ཡིན་ལབ་ན་ཁྱོད་རང་ང་ཚོ་རྫོང་ནང་ལོགས་ཡོད། རྫོང་ནང་ལོགས། རྫོང་ནང་ལོགས་འདི་ག་འདྲ་ལབ་ན་ཁྱོད་རང་མི་ཊར་50་གི་མདུན་ལ་ར་ཨ་ནི་འདི་ཁྱོད་རང་ལ་བརྡ་བཏང་གི་རེད། དཔེ་ཆ་བཞག་ན་དང་པོ་འདི་ར་ང་ཚོ་འདི་བྱེད་སྒོ་འདྲ་ཅིག་ཡོད་པ་ཡིན་ན་བྱེད་སྒོ་དེ་ར་གཡས་ཕྱོགས་སུ་བུད་འདུག་གཡས་ཕྱོགས་སུ་གི་དེ་བྱེད་སྒོ་དེ་ག་ཡོད་ལབ་ན་ར་ཨ་ནི་རྫོང་ནང་ཡིན་པ་ཡིན་ན། ཨ་ནི་ཁྱོད་རང་མི་ཊར་50་གི་མདུན་ལ་ཨ་ནི་ཁོ་རང་ཡོད་རེད། ཨ་ནི་རྫོང་ཕྱི་ལོགས་འདུག་རྫོང་ཕྱི་ལོགས་ཡིན་པ་ཡིན་ན་ཨ་ནི་མི་ཊར་150་གི་མདུན་ལ་ཨ་ནི་ཁོ་རང་གི་དེ་འདི་པང་ནོར་ལབ་དགོས་ར། དེ་པང་ནོར་འདི་རྟགས་དེ་ཨ་ནི་ཁྱོད་རང་ལ་སྟོན་དགོས་རེད་ད། དེ་ཁྱོད་རང་རྫོང་ཕྱི་ལོགས་ཡིན་ན་ཨ་ནི་ཀི་ལོ་མི་ཊར་ཀི་ལོ་མི་ཊར་མ་རེད་དགོངས་དག་མི་ཊར་150་འདི་མཐོང་བ་དང་ར་ཨ་ནི་ཁྱོད་རང་ཨ་ནི་ག་ལེ་ག་ལེ་བཏང་ཡག་གི་གྲ་སྒྲིག་བྱེད་དགོས་རེད། གང་ཡིན་ཟེར་ན་མི་ཊར་150་རྗེས་ལ་ར་ཨ་ནི་ཁྱོད་རང་ཚོ་འོ་དེ་ཅིག་རྟགས་ཅིག་འདུག་སེ་ཡོང་དགོས་རེད་ད། བྱེད་སྒོ་ཆེན་པོ་ཅིག་ཡོང་དགོས་རེད་ད། འོ་འདུག་སེ་ཡིན་ད། དེ་འདི་ཚང་མ་འདུག་སེ་རེད། ཚང་མ་འདི་འདུག་སེ་རེད། ཚང་མ་འདི་ཚང་ལ་ར་དེ་འདི་ནང་ལོགས་དམིགས་བསལ་གཅིག་ཡོད་རེད་ད། དེ་དམིགས་བསལ་གཅིག་དེ་ག་རེ་ལབ་ན་ཡར་མར་ཅིག་འདུག་བྱེད་བྱ་རྒྱུ་གཅིག་འདུག་འདི་རེད་འདི། འདི་འདུག་འདི་དུ་ཁོ་ག་དུས་ཡིན་ལ་ར་ཨ་ནི་ཁྱོད་རང་མི་ཊར་50་རྫོང་ནས་མི་ཊར་50་ཅིག་ཨ་ནི་ཕྱི་ལོགས་རྫོང་ཕྱི་ལོགས་ཨ་ནི་མི་ཊར་150་མ་རེད། འདི་མཐོང་བ་དང་ར་ཨ་ནི་ཁོ་རང་དེ་ད་རང་དེ་བྱེད་དགོས་རེད། ད་རང་ཁྱོད་རང་ར་ཨ་ནི་ཁོ་རང་གི་འགོ་བཙུགས་དགོས་རེད། དེ་འདི་ག་འདྲ་ཟེར་ན་ཡར་གཅིག་མར་གཅིག་ལ་ཟེར་ལམ་ཁ་ཡར་གཅིག་མར་གཅིག་འགོ་བྱས་ཏེ་འགོ་བཙུགས་སོང་ལབ་དགོས་རེད། དེ་འགོ་བཙུགས་ག་དུས་བཙུགས་དགོས་རེད་ལབ་ན་ད་ལྟ་རང་འགོ་བཙུགས་དགོས་རེད། ད་ལྟ་རང་འགོ་བཙུགས་དགོས་རེད་ར། འདི་འདི་ར་ང་ཚོ་ཉེན་ཁ་གི་འདི་རྟགས་ནང་ལོགས་ཀྱི་དེ་དམིགས་བསལ་གཅིག་རེད། འདི་ཚང་མ་སེམས་དུ་ཉར་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ད་ལྟ་ང་ཚོ་འགོ་བཙུགས་ཡ་ཡིན་ད། འདི་འགོ་བཙུགས་ཡ་དེ་འདི་ལས་སླ་པོ་རེད་འདུག་བྱེད་སྒོ་གཅིག་རེད། བྱེད་སྒོ་དེ་ཚོ་ཕར་ར་ང་ཚོ་གཡས་ཕྱོགས་སུ་ཕར་རེད་འདུག་གཡས་ཕྱོགས་སུ་བྱེད་སྒོ་ཆེན་པོ་ཡོད་ལབ་དགོས་རེད་ད། བྱེད་སྒོ་ཆེན་པོ་ཡོད་ལབ་དགོས་རེད། འདི་ཆུང་ཆུང་མ་རེད་ད། བྱེད་སྒོ་ཆེན་པོ་ཅིག་ཡོད་རེད། ཨ་ནི་བྱས་ཙང་ཁྱོད་གཟབ་གཟབ་བྱེད་དགོས་རེད། ད་གཉིས་པ་དེ་ར། གཉིས་པ་དེ་ང་ཚོ་འདིར་ཡོད་འདུག་ཨ་ནི་གཡོན་ཕྱོགས་སུ་སོང་འདུག་གཡོན་ཕྱོགས་སུ་ཨ་ནི་བྱེད་སྒོ་ཅིག་རེད། བྱེད་སྒོ་ཆེན་པོ་ཅིག་རེད། ཨ་ནི་གཟབ་གཟབ་བྱེད་དགོས་རེད། རྫོང་ནང་ལོགས་ཡིན་པ་ཡིན་ན་མི་ཊར་50་གི་རྗེས་ལ་ཡོད་རེད། རྫོང་ཕྱི་ལོགས་ཡིན་ན་མི་ཊར་150་རྗེས་ལ་ཡོད་རེད། འོ་དེ་གཅིག་པ་རེད། འོ་འདི་ག་ཨ་འདྲ་ཟེར། འདི་ག་འདྲ་རྟགས་ག་རེ་ཟེར་ན་དེ་བྱེད་སྒོ་ཅིག་ཡོད་རེད་ཟེར། ད་བྱེད་སྒོ་དེ་ག་འདྲ་ཟེར་ན། བྱེད་སྒོ་དེ་མང་པོ་ཡོད་རེད་ད། དེ་མང་པོ་ནང་ལོགས་ཀྱི་བྱེད་སྒོ་དང་པོ་དེ་གཡས་ཕྱོགས་སུ་ཕར་འགྲོ་ཟེར། ཨ་ནི་དེ་རྗེས་ལ་ག་རེ་ཡིན་ན་ཨ་ནི་ཧ་གོ་གི་མ་རེད་ད། དེ་རྗེས་ལ་གཅིག་བྱས་ན་མུ་མཐུད་ནས་གཡས་ཕྱོགས་སུ་ཡར་ཡོང་སྲིད་ཀྱི་རེད། ཡང་མིན་ན་ཕར་གཡོན་ཕྱོགས་སུ་ཡོང་སྲིད་ཀྱི་རེད། དེ་བརྟན་པོ་ཡོད་མ་རེད། འོ་ཅིག་དེ་འདི་ང་ཚོ་གཉིས་ད་གལ་ཏེ་གཅིག་པ་རེད་ད། དང་པོ་གཡོན་ཕྱོགས་སུ་ཨ་ནི་གཡོན་ཕྱོགས་སུ་རྗེས་ལ་ཨ་ནི་བྱེད་སྒོ་དེ་མང་པོ་ཡོད་རེད་ད། བྱེད་སྒོ་ག་བ་ཡིན་ཧ་གོ་མ། གཡས་ཕྱོགས་སུ་ཡོང་སྲིད་ཀྱི་རེད། གཡོན་ཕྱོགས་སུ་ཡོང་སྲིད་ཀྱི་རེད། འོ་དེ་འདི་ར་རྡོ་ཐང་ལབ་ན་རྡོ་ཐང་། རྡོ་ཐང་ལབ་དུས་ཚང་མ་དེ་རྡོ་ཐང་དེ་གཅིག་ར་ཨ་ནི་འདི་ལ་ཧི་ལང་ཏི་སེ་ལ་གཉིས་ཡོད་དེ། ཨ་འདྲ་ནོ་གཉིས་ཡོད་རེད། དེ་འདི་གཉིས་ཡོད་དེ་འདུག་ཨ་ནི་གཉིས་ཡོད་དེ་འདི་ར་ཨ་ནི་གཏིང་ཟབ་པོ་དཔེ་ཡོད་རེད། དེ་གཏིང་ཟབ་པོ་འདི་ཐུག་འདི་མཐོང་དུས་ཚང་མ་ར་ཨ་ནི་དཔེ་གཟབ་གཟབ་བྱེད་དགོས་ད། མོ་ཊ་ར་བ་ག་ལེ་མི་གཅིག་མིན་བཏང་དགོས་རེད། དེ་ཁྱོད་རང་མོ་ཊ་གི་འོག་ལ་འདུག་ཁ་ཤས་ཀྱི་ཡང་མོ་ཊ་དེ་དམའ་དམའ་ཡོད་རྒྱུ་ཡ་དམའ་དམའ་ཡོད་རྒྱུ་ཡིན་ན་ཁྱོད་རང་འདི་གོང་ཁ་བརྡབ་སྲིད་ཀྱི་ཉེན་ཁ་ཡོད་རེད། བྱས་ཙང་དཔེ་གཟབ་གཟབ་བྱེད་དགོས་རེད། འདི་གཉིས་ཆ་གཅིག་པ་གཅིག་རྐྱང་རེད། དེ་གཅིག་པ་གཅིག་རྐྱང་ག་རེ་ཟེར་མོ་ཊ་ག་ལེ་ག་ལེ་འགྲོ་ཡ་ཆེད་དུ་བཟོ་དགོས་རེད་ཁོ་ཚོ་གི། དེ་འདི་འདི་ར་ཨ་ནི་ཏིས་ཆུང་ཆུང་རེད། ཨ་ནི་སེམས་ཁྲལ་གང་ཡོད་མ་རེད། ཡིན་ན་ཡང་ག་ལེ་ག་ལེ་གཏོང་དགོས་དེ་ཡིན་པ་བྱེད་རོགས། ཨ་ནི་འདི་ག་རེ་ལབ་ནི་ད་འདི་རྟགས་ག་རེ་ལབ་ནི་རོ། ཁྱེད་རང་སྤྱིར་བཏང་གི་ལམ་ཁ་དེ་རོ། ལམ་ཁ་གཉིས་ཡོད་པ་ཡིན་ན་ཡར་འགྲོ་ས་ལམ་ཁ་གཉིས་ཡོད་པ་ཡིན་ན་རོ། ཨ་ནི་ལམ་ཁ་གཅིག་ག་རེ་ཟེར་ཆགས་ཡག་གི་ཉེན་ཁ་ཡོད་རེད། ཡང་མིན་ལམ་ཁ་མར་མཆོང་འགྲོ་གི་རེད་ད། ཟུར་གཉིས་ནས་མར་མཆོང་འགྲོ་གི་འདུག་ཟུར་གཉིས་ནས་མར་མཆོང་འགྲོ་གི་འདུག་ལབ་དགོས་རེད་ད། ཨ་ནི་འདི་ཡིན་ན་རོ། ཨ་ནི་གཡས་ཕྱོགས་སུ་རུ་མར་མཆོང་འགྲོ་གི་འདུག་མར་མཆོང་འགྲོ་གི་ཟེར་ན་ག་རེ་ད། དེ་མར་དེ་ཆགས་འགྲོ་གི་འདུག་ལམ་ཁ་གཉིས་ཡིན་ན་ལམ་ཁ་གཅིག་ཆགས་ཡག་ཉེན་ཁ་ཡོད་རེད། བྱས་ཙང་དེ་སླེབས་དུས་ཚང་མ་ར་ཨ་ནི་གཟབ་གཟབ་བྱེད་དགོས་རེད། འདི་གཡོན་ཕྱོགས་སུ་རུ་ཚུར་ཆགས་འགྲོ་གི་འདུག་ཡ། དེ་འདི་མཐོང་དུས་ཚང་མ་ར་དེ་རྟགས་ཡོད་རེད་རྟགས། འདི་རྟགས་ག་རེ་རྟགས་སྟོན་དགོས་རེད་ལབ་ནི། ཁྱོད་རང་ལམ་ཁ་ལ་འདྲེད་བརྡར་ཞུ་ཡག་གི་ཨ་ནི་ཉེན་ཁ་ཡོད་རེད། དེ་འདྲེད་བརྡར་ཞུ་ཡག་གི་ཨ་ནི་རྒྱུ་མཚན་མང་པོ་ཡོད་རེད། ཡང་མིན་ན་ཁྱོད་རང་ལམ་ཁ་དང་བ་མོ་འདྲ་བོ་བབས། ཡང་མིན་ན་ཆར་པ་རྒྱབ་རོགས། ཡང་མིན་ན་ཆུ་འདྲ་བོ་ཡོད། རླན་པ་འདྲ་བོ་ཆགས། ཨ་འདྲ་འདྲ་བོ་ཅིག་ཚང་མ་ཡིན་སྲིད་ཀྱི་རེད་ད། དེ་འདི་འོག་རེད་རོ། སྤྱིར་བཏང་ཁ་ཤས་ལ་ཡང་ཨ་ནི་འདི་དམར་པོ་འོག་ལ་ཡི་གེ་བྲིས་ཀྱི་རེད། ཡི་གེ་དེ་བྲིས་པ་ཡིན་ན་ཡི་གེ་དེ་རྒྱུ་མཚན་རེད་དེ། རྒྱུ་མཚན་ཡང་མིན་ན་ཆར་པ་འདུག་ཡང་མིན་ཆུ་འདུག་ཨ་འདྲ་ལབ་དགོས་རེད། དེ་འདི་འདྲ་བོ་ཡིན་ན་ཡི་གེ་མི་འདུག་ཡི་གེ་མེད་དུས་ཚང་མ་རོ་ཨ་ནི་ག་རེ་ཡིན་ན་ཡིན་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད། བྱས་ཙང་ཨ་ནི་ཡང་གཟབ་གཟབ་བྱེད་དགོས་རེད། དེ་འདི་པོང་ཏུ་མུ་པི་ལབ་འདུག་པོང་ཏུ་མུ་པི་ལབ་དུས་ཚང་མ་ཨ་ནི་འདི་རྟགས་མཐོང་དུས་ཚང་མ་དེ་ཁྱོད་རང་གི་མདུན་ལ་ཨ་ནི་ཟམ་པ་ཅིག་རེད་དེ། ཟམ་པ་དེ་འགུལ་སྐྱོད་རྒྱག་ཡ་ཡོད་རྒྱུ་རེད། ང་ཚོས་ཁ་ཤས་ཟམ་པ་གཙང་པོ་སྒང་ལ་གཙང་པོ་ཆུང་ཆུང་དེ་ཚོ་སྒང་ཟམ་པ་ཡོད་རྒྱུ། ཟམ་པ་དེ་སྒང་ལ་ག་འདྲ་ཟེར་ན། མར་དེ་ཆུ་སྒང་དེ་ལ་ཨ་ནི་ཟམ་པ་དེ་ར་ཟམ་པ་དེ་ག་འདྲ་ཟེར་ལབ་དགོས་ད་དགོངས་དག་ཆུ་སྒང་གི་ཟམ་པ་དེ་ཆུང་ཆུང་དེ་ར་ཨ་ནི་ཟམ་པ་དེ་ག་རང་ཆུང་ཆུང་ཡིན་ནི་རེད། ག་རེ་ཡིན་ན་གང་དུ་ཞིག་ར་ཆེན་པོ་ཡིན་ན་རེད། དེ་ཁོ་དེ་འགུལ་སྐྱོད་རྒྱག་ཡ་ཡོད་རྒྱུ་དེ་རེད། འགུལ་སྐྱོད་རྒྱག་ཡ་དེ་ཡོད་རྒྱུ་དེ་རེད། འོང་ཡ་བྱས་ཙང་གཟབ་གཟབ་བྱེད་དགོས་རེད། ད་ཆུ་ནང་མ་ཟག་ཉེན་ཁ་ཡོད་རོ། དེ་passaggi a nivello ཚང་མ། passaggi a nivello ཚང་མ་དེ་འདྲའི་མཐོང་དུས་ཚང་མ་རོ། ཨ་ནི་ཁྱོད་རང་མི་ཁུག་ལམ་ཁ་ཡོད་རེད་ཟེར། ལྕགས་ལམ་ཡོད། ལྕགས་ལམ། ལྕགས་ལམ་ཡོད་དེ། ལྕགས་ལམ་འདི་རྟགས་ཡོད། ལྕགས་ལམ་ཁ་ཤས་ཅིག་ཡོད། ད་ཡང་འདི་རྟགས་དེ་ག་རེ་རེད་ལབ་ན་རོ། ཨ་ནི་འདི་རྟགས་དེ་ག་འདྲ་རེད་ལབ་ན། ཨ་ནི་ཁྱོད་རང་ལྕགས་ལམ་བཀག་ས་གི་མདུན་ལ། ཨ་ནི་ང་ཚོ་མོ་ཊ་བཞག་ས་གི་མདུན་ལ་རོ། ཨ་ནི་ང་ཚོ་ཅིག་རྒྱུག་པ་འདྲ་ཅིག་འདུག་སེ་མར་བཞག་གི་ཡོད། དེ་མར་བཞག་ས་དེ་ག་རེ་རེད་ལབ་ན། མི་གིས་མར་བཞག་དགོས་རེད། མི་གི་ལག་པ་གིས་རོ། ཨ་ནི་སྐོར་ར་བརྒྱབ་ན་རེད། ག་རེ་ཡིན་ན་རེད། ཅིག་བྱས་ནས་མར་བཞག་དགོས་རེད། ཁ་ཤས་དེ་ཨོ་ཊོ་མེ་ཊིག་གི་ལབ་ན་ཁོ་ཚོ་རང་བཞིན་སོ་སོ་སོ་བྱེད་ཤེས་མཁན་ཅིག་ཡོད། གློག་གི་ཅིག་ཡོད། དེ་མ་རེད། ད་ཁོ་མི་གིས་བྱེད་ཤེས་མཁན། མི་གིས་བྱེད་དགོས་ཀྱི་ཡོད་དེ་རེད། དེ་འདྲའི་འདི་རོ། འདི་དང་སྤྱི་དང་འདི་མཐོང་དུས་ཚང་མ་ར་དེ་ཁྱོད་རང་མི་ཁུག་ལམ་ཁ་ཡོད་རེད་ལབ་དགོས་རེད། ད་གཅིག་པ་དེ་རེད། མི་ཁུག་ལམ་ཁ་རོ། མི་ཁུག་ལམ་ཁ་དེ་ག་འདྲ་ཟེར་ལབ་ན། ལྕགས་ལམ་རེད། དེ་ལྕགས་ལམ་རོ། དེ་ལྕགས་ལམ་དེ་ག་འདྲ་ཟེར་ལབ་ན། དེ་སྤྱི་བཏང་གི་འདི་ལྕགས་ལམ་དེ་ག་བ་ཡོད་ལབ་ན། ཨ་འདྲ་འགྲོ་ཡོད་རེད་ད། ལྕགས་ལམ་དེ་བེད་སྤྱོད་ཞེ་དྲག་མ་བྱེད་མཁན་ཅིག་ཡང་མིན་ནི་ལྕགས་ལམ་དེ་འཕྲོ་བརླག་འགྲོ་བྱ་རྒྱུ་རོ། བེད་སྤྱོད་མ་བྱེད་མཁན་ཅིག་ཡང་མིན་ནི་བེད་སྤྱོད་དེ་བྱེད་དགོས་རེད། ད་ཡིན་ན་མང་མོ་བྱེད་དགོས་མ་རེད། དེ་བྱས་ཙང་ཁོ་ཚང་གི་མདུན་ལ་ར་བཀག་ས་ག་ནི་རྒྱུག་པ་འདྲ་ཅིག་ཡོད། དེ་ཁྱོད་རང་ཡོད་མ་རེད་ད། དེ་ཡོད་མ་རེད། འོ་བྱས་ཙང་དེ་རོ། ཨ་ནི་གཟབ་གཟབ་བྱེད་དགོས་རེད། ཨ་ནི་འདི་མཐོང་དུས་ཚང་མ་དེ་ང་ཚོ་ར་དེ་ཐང་ཝེ་འདུག་ཐང་ཝེ། ཐང་ཝེ་ཡོད་རེད་ཟེར་རོ། ཨ་ནི་གཟབ་གཟབ་བྱེད་དགོས་རེད་ལབ་ད། དེ་འདི་འདུག་འདི་ནང་ལོགས་མི་གཉིས་བྲིས་འདུག་མི་གཉིས་བྲིས་བཞག་རྒྱུ་དེ་ག་འདྲ་ཟེར་ན། དེ་གཙོ་བོ་དེ་མི་ཆེན་པོ་དེ་བྲིས། མི་ཆེན་པོ་དེ་རོ། ཨ་ནི་མཐོང་ཡ་ཆེད་དུ་བྲིས་དགོས་མ། གཙོ་བོ་དེ་མི་ཆུང་ཆུང་ཅིག་འདུག་སྤུ་གུ་དེ་མཐོང་ཡ་ཆེད་དུ་ཨ་ནི་རྟགས་དེ་སྟོན་དགོས་རེད། རྟགས་དེ་ག་འདྲ་ཟེར་ན། མི་ཆེན་པོ་དེ་ཁོ་རང་མཉམ་པོ་ཡོད་དུས་ཚང་མ། ཨ་ནི་མི་ཆུང་ཆུང་ཅིག་ཡོད་དུས་ཚང་མ་རོ། ཨ་ནི་བྱས་ཙང་ཁོ་སྤུ་གུ་ཡོད་ནས་སོང་། དེ་ག་རེ་སོང་ང་ཚོ་ལ་དེ་གོ་རྟོགས་སྤྲད་ཡ་ཆེད་དུ་ཨ་ནི་བཟོ་དགོས་རེད། དེ་རྟགས་དེ་ག་རེ་ལབ་ན་རོ། དེ་ཆུང་དུས་མཐོང་དུས་ཚང་མ་རོ། འདི་རྟགས་དེ་སྤྱི་བཏང་ག་བ་ཡོད་སྐོར་ལབ་ནས་དེ་ང་ཚོ་དེ་སྐབས་སུ་ཡོང་གི་རེད། སློབ་གྲྭ་འདུག་སློབ་གྲྭ། སློབ་གྲྭ་གི་གཡས་གཡོན་གྱི་དེ་ཚོ་སྐབས་སུ་ལ་ཨ་ནི་ང་ཚོ་མཐོང་ཡོང་གི་རེད། དེ་འདི་ག་རེ་ཅིག་ལབ་ནི། སྤུ་གུ་དེ་ཚོ་ལམ་ཁ་ནང་ལ་རྟག་པར་ཡར་མར་འཆང་རེ་ཡོད་ར། ཡར་མར་ཨ་ནི་མང་མོ་དོན་ག་རེ་ཡོང་ས་གི་ཨ་ནི་ས་ཆ་ཨ་ནི་ཡང་མིན་ཁོར་ཡུག་དེ་ནང་ལ་ཨ་ནི་ཁོ་ཚོ་གི་དེ་བྱེད་དགོས་རེད། རྟགས་དེ་སྟོན་དགོས་རེད། བྱས་ཙང་འདི་རྟགས་མཐོང་དུས་དཔེ་གལ་ཆེན་པོ་རེད། འདི་རྟགས་མཐོང་དུས་ཚང་མ་མི་གཅིག་མིན་ན་གཟབ་གཟབ་བྱེད་དགོས་རེད། སྤུ་གུ་དེ་ཚོ་འཆང་ཡོང་གི་རེད། རོ། ཨ་ནི། passaggi pedonali། passaggi pedonali ཚང་མ་དེ་གང་ཟེར། ང་ཚོ་མི་འགྲོ་ས་གི་རྐང་ལམ་ཡོད། མི་ལ་འགྲོ་ས་ལམ་ཁ་དཀྱིལ་མ་ནང་ལོགས་ཕར་དེ་བྱེད་ས་རོ། ལམ་ཁ་ཅིག་ཡོད། ང་ཚོ་མི་འགྲོ་ས་གི་ལམ་ཁ་དང་མི་འགྲོ་ས་ལམ་ཁ་ཡོད་རེད། བྱས་ཙང་གཟབ་གཟབ་བྱེད་དགོས་རེད་ལབ། དེ་འདི་རྟགས་ཅིག་འདུག་འདི་རྟགས་ཅིག་འདུག་འདི་རྟགས་དེ། དེ་ཁྱོད་རང་ལ་ཨ་ནི། འགྲེལ་བཤད་རྒྱག་དགོས་ཀྱི་མི་འདུག་རྒྱག་དགོས་ཀྱི་མེད་དུས་ཚང་མ་ཨ་ནི། འདི་གི་རྟགས་དེ་གི་འདི་ཚོ་ག་རེ་སྟོན་དགོས་རེད་ལབ་ན། ཁྱོད་རང་ཉེན་ཁ་ཅིག་ཡོད་རེད་ཟེར་ད། དེ་ཉེན་ཁ་དེ་ག་རེ་ཡིན་ན་ཧ་གོ་མ་རེད་ད་ང་ཚོ། ཉེན་ཁ་དེ་ག་རེ་ཡིན་ན་ཧ་གོ་མ་རེད། འགྲེལ་བཤད་བརྗོད་ཡོད་མ་རེད། བྱས་ཙང་ཉེན་ཁ་ཅིག་ཡོད་རེད། གཟབ་གཟབ་བྱེད་དགོས་རེད་ཟེར། དེ་ཉེན་ཁ་དེ་དེ་སྤྱིར་བཏང་གི་འདི་རྟགས་དེ་ག་བ་ཡོང་དགོས་ལབ་ན། དེ་ཁྱོད་རང་ང་ཚོ་འགྲོ་སའི་གི་ལམ་ཁ་ཅིག་ན་ཡང་ང་ཚོ་ལམ་ཆེན་ཡོད་ད། ཧའི་ཝེ་འགྲོ་ཡོད། དེ་ཚོ་ནི་ཡར་འཛུལ་དུས་ཚང་མ་རོ། ཨ་ནི་འཛུལ་འགྲོ་ཡོད་དུས་ཚང་མ་ཨ་ནི་འདི་རྟགས་ཐོན་གི་རེད། འདི་རྟགས་དེ་ག་འདྲ་ཞིག་ལབ་དགོས་ན། ཁྱོད་རང་དེ་ལམ་ཁ་ཆུང་ཆུང་ཅིག་ནས་ལམ་ཁ་ཆེན་པོ་ཅིག་ནས་ཡར་འཛུལ་དུས་ཚང་མ་རོ། ཁྱོད་རང་མི་ཚང་མ་ཤུགས་ཆེན་པོ་དཔེ་ཡོང་གི་རོ། ཤུགས་ཆེན་པོ་ཡོང་དུས་ཚང་མ་ཁྱོད་རང་ལམ་ཁ་ཆུང་ཆུང་ནས་ཡར་འཛུལ་དུས་ཚང་མ་ཝེ་སུ་བཏང་ན་ཨ་ནི་ག་ལེ་ག་ལེ་མོ་ཊ་བཏང་ནས་འགྲོ་ཡ་ཡོད་མ་རེད། རྒྱུ་མཚན་ག་ཅི་ལབ་ན། གལ་སྲིད་ཁྱོད་རང་རྒྱབ་ལོགས་མི་ཡོང་མཁན་ཡོང་བ་ཡིན་ན་ཁོ་ཚོ་བཀག་ཐུབ་ཀྱི་མ་རེད། བྱས་ཙང་གཟབ་གཟབ་དཔེ་བྱེད་དགོས་རེད། ཨ་ནི་བྱས་ཙང་ལམ་ཁ་ཆུང་ཆུང་ནང་ལོགས་ལམ་ཁ་ཆེན་པོ་ནས་ཡར་འཛུལ་དུས་ཚང་མ་མི་སྲིད་མི་ཁྱོད་རང་རོ། ཨ་ནི་དང་པོ་ལམ་ཁ་ནང་ལ་མི་སླེབས་ཀྱི་འདུག་མོ་ཊ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ད་ལྟ་ས་རྗེས་ལ་རོ། ཨ་ནི་མགྱོགས་པོ་མེད་ཀྱི་མིན་བཏང་དགོས་རེད་ད། འོ་དེ་རེད། ཨ་ནི་གཅིག་དེ་རེད། གཅིག་དེ། མཚམས་མཚམས་ཡང་རོ། ཨ་ནི་རྟགས་འདི་རྟགས་འོག་ལ་ཡི་གེ་བྲིས་ཀྱི་རེད། ཡི་གེ་བྲིས་ཚར་དུས་མ་རོ། ཡི་གེ་དེ་ག་འདྲ་ཟེར་ལབ་ན། ང་ཚོ་གྲུ་བཞི་ཞིག་ནང་ལ་རོ། གྲུ་བཞི་ཞིག་ནང་ལ་ཨ་ནི་ག་རེ་ཟ། ཚོན་མདོག་དཀར་པོ་གང་ཁ་ལ་རོ། ཨ་ནི་ཡི་གེ་ནག་པོ་གི་བྲིས་ཤག་ནག་པོ་དེ་གི་བྲིས་དུས་ཚང་མ་རོ། ཨ་ནི་ཁྱོད་རང་དེ་འོག་ལ་རྒྱུ་མཚན་རེད་ད། རྒྱུ་མཚན། རྒྱུ་མཚན་ག་རེ་ཅིག་ནང་ལ་ཉེན་ཁ་ཡོད་རེད་ཟེར། གཉིས་ཡོད་རེད། གསུམ་ཡོད་རེད་ཟེར་ཨ་འདྲ་བྲིས་ཀྱི་རེད། དེ་ད་ལྟ་དེ་ནང་བྲིས་མི་འདུག་དེ་འདི་ད་ག་རེ་ཡོད་ལབ་ན། འདི་དགུ་སྤྱོད་སེམས་ཅན་ཡོད་རེད་ལ། ད་བ་ཕྱུགས་ཡོད་རེད། ཅིག་ང་ཚོ་ཕག་པ་ཡོད་རེད། ཁྱི་ཡོད་རེད། ཚང་མ་ཡོད་རེད་ལབ་དགོས་རེད་ད། འདི་གི་དེ་བ་ཕྱུགས་གཅིག་པུ་ཡོད་རེད་ལབ་དགོས་མ་རེད་ད། ཨ་ནི་དགུ་སྤྱོད་སེམས་ཅན་ཚང་མ་ཡོད་ཟེར་གྱི་རེད་ད། ལུག་དེ་ལ་ཨ་ནི་དགུ་སྤྱོད་སེམས་ཅན་རེད། འདི་ཚོ་ཚང་མ་རོ། ཨ་ནི་རྟགས་ནི་ནང་དོན་གཅིག་པ་རེད། དེ་འདི་དུ་རོ། འདི་རི་དྭགས་སེམས་ཅན་ཡོད་རེད། རི་དྭགས་སེམས་ཅན་ཡོད་རེད་ཟེར་ཏེ། ཤ་བ་དང་རོ། རི་བོང་ཅིག་ད་སྤྱང་ཀི་རོ། ཨ་ནི་དོང་དྲེད་མོང་ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ད། འདི་ཡོང་སྲིད་ཀྱི་རེད། དེ་སྤྱིར་བཏང་འདི་འོག་ལ་ཡང་ཁོ་ཚོ་ལ་མཚམས་མཚམས་འགྲེལ་བཤད་རྒྱག་གི། འགྲེལ་བཤད་རྒྱག་དུས་ཚང་མ་རོ། ཁྱོད་རང་ཡང་མིན་ན་ཀི་ལོ་མི་ཊར་15། ཡང་མིན་ན་ཀི་ལོ་མི་ཊར་5། ཨ་འདྲས་ཀྱི་གི་བར་ཐག་ཅིག་ནང་ལོགས་ད་ནོར་འགྲོ། དེ་ཁྱོད་རང་རི་དྭགས་སེམས་ཅན་ཐོན་ཡོང་ཉེན་ཁ་ཡོད་རེད། བྱས་ཙང་གཟབ་གཟབ་བྱས་ཟེར་ལབ་ཀྱི་རེད། དེ་སྤྱིར་བཏང་འདི་རྟགས་ཐོན་ཡོང་དུས་ཚང་མ་རོ། ཁྱོད་རང་མི་ཊར་500 600ཟེར་ཨ་འདྲས་བྲིས་ཀྱི་མ་རེད། གང་ཡིན་ཟེར་ན་ཁྱོད་རང་རི་དྭགས་སེམས་ཅན་ཡོད་ས་གི་དེ་ནང་ལོགས་རོ། ཨ་ནི་དེ་ག་དུས་ལ་ཁྱོད་ཐག་རིང་མོ་རེད། ཀི་ལོ་མི་ཊར་5་10་15་ཨ་འདྲ་འགྲོ་བྲིས་ཀྱི་ཉེན་ཁ་ཡོད་རེད། ད་ཡིན་ན་ཡང་ད་ལྟ་འདི་བྲིས་མི་འདུག་ང་ཚོ། འདི་ཁ་ཝི་ལི་ཡར་ནི་ཁ་ཝི་ལི་ཡར་ལ་ཚང་མ་ད་ང་ཚོ་རྟ་པ་ཡོད། རྟ་པ། རྟ་ཞོན་མཁན་གྱི་མི་ཡོང་ཡིན་གྱི་ཉེན་ཁ་ཡོད་རེད། རྟ་པ། དེ་འདི་ག་འདྲ་ཟེར་ན་འདི་ཉེན་ཁ་གི་རྟགས་ཅིག་འདུག་དེ་འདི་ཉེན་ཁ་ཟེར་ག་འདྲ་ལབ་ནི་དེ་ཁྱོད་རང་འདི་འོག་ལ་ང་ཚོ་བརྒྱ་ཆ་10་ཅིག་འགྲོ་འདུག་བརྒྱ་ཆ་དེ་ག་འདྲ་ཟེར་རེད་ལབ་དུས་འགྲོ་མ་ར། ཁྱོད་རང་མོ་ཊ་བཏང་ནས་ཡོང་དུས་ཚང་མ་རོ། ཨ་ནི་མི་ཊར་100་མར་འགྲོ་དུས་ཚང་མ་རོ། ཨ་ནི་ཁྱོད་རང་མི་ཊར་10་རོ། ཨ་ནི་མ་དེ་ག་རེ་ཟེར་སྤྱིར་བཏང་གི་ང་ཚོ་དེ་ལས་མར་མར་འགྲོ་དགོས་རེད་ལབ། ལམ་ཁ་ལས་མར་མར་འགྲོ་དགོས་རེད་ཟེར། བྱས་ཙང་རོ། མཐོ་དཔེ་ཆེན་པོ་རེད་ན་མཐོ་དཔེ་ཆེན་པོ་རེད། འོ་དེ་བྱས་ནས་གཟབ་གཟབ་དཔེ་བྱེད་དགོས་རེད། དེ་འདི་ང་ཚོ་རོ་ཨ་ནི་ལམ་ཁ་ནང་ལོགས་ཀྱི་དེ་གློག་ཡོད་རེད་ལབ་དགོས་རེད། ད་གློག་གློག་འདི་དེ་ང་ཚོ་དེ་འདྲ་ཞིག་སྐད་མི་ཟེར་འཇོག་གོ་མ་རོ། འོ་འདི་ད་ལྟ་ངས་ལབ་ས་འདི་ཡོད་དུས་ཚང་མ་རོ་ཨ་ནི་མི་ཊར་50་གི་དོན་ལ་མ་རེད། ད་ཅིག་ང་ཚོ་རྫོང་ནས་ཡིན་པ་ཡིན་ན་རྫོང་ཕྱི་ལོགས་ཡིན་ན་150་གི་མ་རེད། ད་འདི་ཡོད་དུས་ཚང་མ་ར་ཁ་ཐུག་གི་ད་རང་ཆགས་འགྲོ། ཁ་ཐུག་ལམ་ཁ་གཉིས་ཆགས་འགྲོ་གི་རེད། འོ་དེ་ལབ་དགོས་རེད། དེ་འདི་ད་རྡོ་མར་ཟག་དེ་ཡོད་བཞིན་དུ་ནི་རྡོ་མར་ཟག་དེ་ཡོད་ཉེན་ཁ་ཡོད་རེད་ཟེར། ད་དེ་འདི་མཐོང་དུས་ཙམ་འདི་རྟགས་མཐོང་དུས་ཚང་མ་རོ་ཨ་ནི་ཁྱོད་རང་བསམ་བློ་གཉིས་བཏང་ཡ་ཡོད་རེད། བསམ་བློ་གཅིག་ག་རེ་ཟེར་ན་རྡོ་མར་ཟག་ཡི་ཉེན་ཁ་ཡོད་རེད་གཅིག་ཆགས་སོང་། གཅིག་ག་རེ་ཟེར་ན་ས་ནང་ལོགས་རྡོ་མར་ཟག་ཚར་རེད། གཅིག་དང་ཟག་ཚར་རེད། ཟག་ཚར་ཟེར་ཟག་ཚར་ཟེར་དུས་ཚང་མ་ཁྱོད་རང་ག་རེ་ཟེར་དེ་དཔེ་བཟོ་བཟོ་བྱེད་དགོས་རེད། ཁྱོད་རང་མོ་ཊ་གི་རོ་ཨ་ནི་མོ་ཊ་དཔེ་ག་ལེ་བཏང་དགོས་རེད། ཁྱོད་རང་གི་འཁོར་ལོ་འདྲ་ཡིན་ན་ག་རེ་ཡིན་ན་འཕྲོ་བརླག་འགྲོ་སྲིད་རོ། ཨ་ནི་འདི་རོ་འདི། འདི་དེ་ག་རེ་བྱེད་འདི་རྟགས་མཐོང་དུས་ཚང་མ་རོ་ཨ་ནི་ཁྱོད་རང་ང་ཚོ་ཡང་མིན་རྒྱ་མཚོ་གི་འཁྲིས་ལ་འགྲོ་ཅིག་ཡང་མིན་ནི་ང་ཚོ་གཙང་པོ་འགྲོ་འཁྲིས་ལ་འགྲོ། གཙང་པོ་འཁྲིས་ལ་འགྲོ། ཨ་ནི་ང་ཚོ་ལམ་གི་ཟུར་ལ་མཚམས་མཚམས་ང་ཚོ་ལྕགས་འགྲོ་བཀག་བཞག་གི་ཡོད། ཨ་ནི་བྲག་རི་འགྲོ་གི་ཡོད་རྒྱུ་ཡོད་རང་ཡང་མིན་རྡོ་འགྲོ་གི་བླངས་བཞག་རྒྱུ་ཡོད། དེ་འདྲ་ནང་ལོགས་གད་ཁུག་རྒྱུ་ཡོད་མ་རེད། གད་ཁུག་རྒྱུ་ཡོད་མ་རེད། བྱས་ཙང་རོ་མོ་ཊ་མར་ཟག་ཡི་ཉེན་ཁ་ཡོད་རེད། དཔེ་བཟོ་བཟོ་བྱེད་དགོས་རེད། ལྕགས་རྟ་ཞོན་མཁན་ཡོད་རེད། དེ་འདི་འདི་ག་རེ་བྱེད་ལབ་ན་ར། འདི་ལྕགས་རྟ་གི་ཡུལ་འདི་ལབ་དུས་ཚང་མ་ར་ཨ་ནི་ཁྱོད་རང་ཡང་མིན་གཡས་ཕྱོགས་སུ་རེ་ཚུར་ཡོང་གི་རེད། ཡང་མིན་གཡོན་ཕྱོགས་རེ་ཚུར་འདི་ཁྱོད་སྟོན་ཡ་ཡོད་མ་རེད། ཡང་མིན་ཁ་ཐུག་སུ་ཡོང་གི་རེད། ཡང་མིན་རྒྱབ་ལོགས་རེ་ཡང་ཡོང་ཡ་ཟེར་འདྲ་ཡོད་མ་རེད། དེ་འདི་འདི་ག་རེ་ཟེར་ན་ར་ཁྱོད་རང་གཡས་ཕྱོགས་གཡས་གཡོན་ཚང་མ་ར་དེ་ཁུ་ཡོད་དེ་ཁུ་ཡོད་མ་རེད། དེ་གཡས་གཡོན་ཚང་མ་ར་གཡས་གཡོན་ཚང་མ་ར་ཡོང་ཡིག་ཉེན་ཁ་ཡོད་རེད། ལྕགས་རྟ་འོང་བྱས་ཙང་བཟོ་བཟོ་བྱེད་དགོས་རེད། དེ་དུས་སུ་གོ་ད་དུང་ཁོ་རེ་དགོངས་དག་ལྕགས་རྟ་དེ། དེ་གནམ་གྲུ་རེད་འདུག་གནམ་གྲུ། གནམ་གྲུ་དེ་ག་འདྲ་ཟེར་ལབ་ན་དེ་ཁྱོད་རང་ད་ལྟ་མོ་ཊ་བཏང་བཏང་འགྲོ་དུས་ཚང་མ་རོ་ཨ་ནི་གལ་སྲིད་འདི་རྟགས་མཐོང་བ་དུས་ཚང་མ་ར་རྟགས་དེ་གི་ག་རེ་སྟོན་དགོས་ལབ་ན་གནམ་གྲུ་གི་སྒྲ་ཡོད་ར། སྒྲ་དེ་གི་རོ་ཨ་ནི་ཁྱོད་རང་མོ་ཊ་བཏང་ཡ་ལ་གནོད་ཅིག་ཉེན་ཁ་ཡོད་རེད། གང་ཡིན་ཟེར་ན། འདི་མཐོང་དུས་ཚང་མ་ར་གནམ་གྲུ་ར་གནམ་གྲུ་དམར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 ་ཅིག་འཕུར་དུ་འགྲོ་རྒྱུ་རེད། འོ་དེ་ཅི་ནོ་རོ་ཨ་ནི་ཁོ་རང་གི་སྒྲ་དེ་དཔེ་ཞེད་སྣང་ཚ་པོ་ཡོད་རེད། འོ་དེ་རེད། ཕི་ད། ཨོ་དེ་འདི་རེད་ད། ཐ་མ་འདི་རེད་ད། ཐ་མ་འདི་འདི་ག་རེ་ལབ་ནས་འདི་འདིར་རླུང་རེད་རླུང་། རླུང་ཤུགས་ཆེན་པོ་ཡོད་རེད་ཟེར། ད་འདི་འདི་ཅི་ན་ག་ཡོད་ལབ་ན་ཧའི་ཝེ་ནང་པོ་ཚོ་ཡོད་མ་རེད། ང་ཚོ་ཅི་རྫོང་ནང་འགྲོ་བོ་ཅི་གྲོང་གསེབ་གི་ཨ་འདྲ་འགྲོ་ལམ་ཁ་ནང་ཡོད་མ་རེད། དེ་འདི་ཧའི་ཝེ་ནང་ག་རེ་ཟེར་མཚམས་མཚམས་ང་ཚོ་རི་འོག་ལ་འགྲོ་བོ་འགྲོ་དེ་རོ། ཨ་ནི་སྒང་ལ་རི་སྒང་ལ་སླེབས་དུས་ཚང་མ་རོ་ཨ་ནི་རླུང་དཔེ་ཤུགས་ཆེན་པོ་རེད། རླུང་ཤུགས་ཆེན་པོ་ཡོད་དུས་ཚང་མ་འདི་རྟགས་ཡོད་རེད། རྟགས་དེ་ག་རེ་ལབ་དགོས་རེད་ལབ་ན་ར། ཨ་ནི་ཁྱོད་རང་ལ་གཟབ་གཟབ་བྱེད། རླུང་དཔེ་ཤུགས་ཆེན་པོ་ཡོད་རེད། མོ་ཊ་དེ་ར་མོ་ཊ་ཆུང་ཆུང་དེ་ཚོ་ལ་ར་ཨ་ནི་འབུད་རྒྱག་དཔེ་ཞེ་ན་ཚ་པོ་བཏང་གི་རེད། མོ་ཊ་མགོ་གཡུག་ཨ་འདྲ་བྱེད་ཀྱི་རེད་ད། འོ་དེ་བྱེད་དུས་ཚང་མ་ཨ་ནི་གཟབ་གཟབ་བྱེད་དགོས་རེད། འོ་དེ་རེད། ཨ་ནི། དེ་དེ་རིང་ད་རང་རེད་ཤག་ར། ཡ་ཡ་ནི་ཐུགས་རྗེ་གནང་།